སྐྱེ་འཆི་མ་འགགས་ཀུན་ཏུ་བཀའ་སྩོལ། སངས་རྒྱས་ཆོས་སྐུ་ལ་འདུད། ཐུགས་རྗེ་ཆེན་པོས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་གུས་པས་ཁ་རྩང་འདིར་མ་ཁ་རྩང་ཁ་ཉིན་ག་ར་བརྙན་ཐུང་ཅིག་བཟོས་པ་ཡིན། བརྙན་ཐུང་དང་པོ་དེ་རེད། ད་རེས་བརྙན་ཐུང་གཉིས་པ་དེ་རེད། ད་བརྙན་ཐུང་དང་པོ་དེ་གཟིགས་མཁན་མང་པོ་བྱུང་ཤག་དེ་ནས་གཟིགས་པ་ཙམ་གྱིས་མ་ཚད་པར་མང་པོ་ཅིག་གིས་ད་འོ་ཡག་པོ་བཤད་འདུག་ཟེར་འདུག་ཟེར་ནས་བསྟོད་བསྔགས་བཏང་གནང་འདུག་ད་འཇིག་རྟེན་ཁམས་སུ་ད་མི་ག་འདྲ་འཇིག་རྟེན་ཆོས་བརྒྱད་མ་སྤངས་པའི་གི་སྐྱེ་བོ་ག་འདྲ་ཡིན་ན་བསྟོད་ན་དགའ་བ་དང་སྨད་ན་འོ་སྡུག་པ་རང་བཞིན་གྱི་ཆོས་ཉིད་ན་ཅིག་ཆགས་འདུག་དེ་ནི་ཡག་པོ་བྱུང་སོང་ཟེར་འདུག་གསུང་བ་སོང་ཙང་། ད་རེས་ཏོག་ཙམ་ཅིག་བསྡུས་བསྡུས་ཅིག་ཡང་བརྗོད་བྱ་གཞན་ཅིག་ཐོག་ཟེར་ན་མི་འདུག་སྤྱིར་བཏང་ནད་ན་ཚ་དང་འབྲེལ་ཅིག་འོ་ཞུས་བྱས་ན། ཨ་ནི་ཡང་ཅིག་ག་རེ་ལབ་དགོས་ཀྱི་རེད། འོ་ད་མི་ཚེ་ནང་འོ་ང་དང་ང་འདྲ་བ་དེ་ཚོ་གྲས་དེར་ཕར་ཚུར་ད་བསམ་ཚུལ་བརྗེ་ལེན་ཟེར་ན་མི་འདུག་བསམ་བློ་བཏང་ས་བརྗེ་ལེན་ཟེར་ན་མི་འདུག་དེ་འདྲ་ཅིག་ནང་ཕན་འབྲས་ཡོད་ཡོད་བསམ་བསམ་ཅིག་དེ་འདྲ་ཅིག་ཚོར་སོང་ཨ། དེ་འདྲ་སོང་ཙང་ཨ་ནི་ད་རེས་སྤྱིར་བཏང་ནས་ད་འདི་འདྲ་ཅིག་ཞུས་བྱས་ན་བསམ། དཔེ་སྟོན་བྱས་དཔེ་སྟོན་ཅིག་བྱས་ན་ཞུ་བ་ཡིན་ན། དེ་ནི་ང་རང་ཚོ་དཔེ་ད་ག་ལབ་དགོས། དཔེ་སྟོན་ཅིག་བྱས་ཚར་དཔེ་ཡི་སྒོ་ནས་བཙུགས་བྱས་ནས་བློ་ལ་འཆར་བདེ་པོ་ན་ཡག་པོ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ད་གཞི་རྩའི་གི་མ་དངོས་ཡོད་ཀྱི་གནས་ཚུལ་ནང་ལོགས་མ་བོར་ནས་ཞུ་བ་མ་ཡིན་པ་བྱས་དཔེ་སྟོན་ཅིག་བྱས་ནས་དེ་འདྲའི་གི་ཨོ་ཧབ་ཏུ་ལྟ་ན་འདྲ་ཆགས་ཆགས་ཀྱི་བཟོ་ལྟ་ན་སྐད་ཆ་དེ་འདྲའི་ཅིག་བཤད་བྱས་ན་དེ་ཏིག་ཅིག་ང་ཚོ་ཐོག་མའི་གི་ཆ་ནས་དང་པོ་ཅིག་ཐོས་བསམ་སྒོམ་ཟེར་གལ་ཆེན་པོ་བརྩི་གི་ཡོད་ར། ད་ཅིག་ཐོས་ཐོས་ནང་འདྲ་མཚུངས་ཅིག་དང་པོ་དོན་སྤྱི་ཤོར་ཤོར་ཅིག་ཆགས་ཡ་ཅིག་དགོས་ཀྱི་འདུག་དེ་ནང་བཞིན་གྱི་ད་རེས་ངས་སྤྱིར་བཏང་ན་ཚ་སྐོར་ཅིག་ཞུ་བྱས་ན་བསམ། ན་ཚ་ཟེར་བ་དེ། སྤྱིར་བཏང་ནི་ང་ཚོ་ད་རེས་ཀྱི་ཏོག་དབྱིབས་ནད་དུག་དེ་ན་ཚ་གི་ཞེ་དྲག་པ་ཅིག་ཆགས་ཡོད་ར། ད་ན་ཚ་ཅིག་ཆགས་ཡོད་ར། ད་ན་ཚ་ང་ཚོ་འདི་འདྲ་གི་ཁྲི་དང་འབུམ་དང་ས་ཡ་དང་མང་པོ་ཅིག་ཡོད་ར། དེ་ཡིན་ནའང་དེ་ནང་ལོགས་ད་ད་རེས་ཀྱི་དེ་ཡང་ཆ་ཤས་ཅིག་ར། ད་ཏོག་དབྱིབས་ནད་ཡམས་དེ། དེ་མ་ཡིན་པ་བྱས་དེ་ཡི་གི་རྒྱབ་ལྗོངས་ནས་ཅིག་འདུག་བྱས་ནས་སྐད་ཆ་ཚིག་ཁ་ཤས་བཤད་བྱས་ན་ཡང་མི་ཁ་ཤས་ཅིག་བསམ་བཏང་ཚར་ང་དང་ང་འདྲ་བ་ཡང་ཅིག་མི་ནད་ཚ་ཚ་ཡོད་ར། འོ་དེ་སྐད་ཅིག་ཕན་ཐོགས་ཡོང་བསམ། ད་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན་ང་རང་ཚོ་ད་ང་ཚོ་མི་ཚེ་ནང་ལོགས་ནང་ད་བི་ཛི་བི་ཛི་ཚན་རིག་ལ་སྦྱང་བ་རེད། བི་ཛི་བི་ཛི་ཆོས་ལ་སྦྱང་བ་རེད། བི་ཛི་བི་ཛི་གསོ་བ་རིག་པ་དང་དེ་ཚང་མ་ནང་ལོགས་བི་ཛི་བི་ཛི་ཅིག་ལྟ་ཡོད་ར། ད་དེའི་ཆ་ནས་ད་དེ་ཞོགས་དུང་ནས་ཧ་གོ་བ་ཡིན་ན། ད་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་གི་གཟུགས་ཕུང་དེ་རྒྱལ་ཁབ་ཅིག་དང་གཅིག་པ་རེད་ཤག་རྣམ་པ་ཚོར་དེ་ཞུ་འདོད་བྱུང་ད། ད་རྒྱལ་ཁབ་དེ་ལ་ཡ་ག་རེ་འདུག་ཟེར་བ་ཡིན། རྒྱལ་ཁབ་དེ་ཨ་ནི་ཅིག་བརྟན་པོ་དང་ད་ཡག་པོ་ཅིག་གནས་དགོས་པ་ཡིན་ན་ད་ཆ་རྐྱེན་མང་པོ་ཅིག་དགོས་ཀྱི་འདུག་དེ་ནང་བཞིན་གྱི་ང་ཚོའི་གི་གཟུགས་ཕུང་དེ་ཡང་ཨ་ནི་ཡག་པོ་ཅིག་གནས་ཐབས་བྱེད་པ་ལ་ང་རང་ཚོ་གནས་ཐབས་བྱེད་པ་ལ་ཨ་ནི་ཆ་རྐྱེན་མང་པོ་ཅིག་ལ་ལྟོས་དགོས་ཀྱི་འདུག་ཟེར། ད་ཐོག་མའི་ཆ་ནས་དེ་ཞུ་བ་བྱས། ད་ན་ཚ་གི་རིགས་དེ་ལ་ཡ་ག་འདྲ་ཅིག་རེད་ཤག་ཟེར། ན་ཚ་གི་སྡེ་ཚན་ཁ་ཤས་ཅིག་འདུག་སྡེ་ཚན་གཅིག་དེ་ག་རེ་ཟེར་ན། ཕྱི་ལོགས་ནས་ཚུར་དགྲ་ཡོང་ནས་ད། འབུ་ཡིན་ན་འདྲ་རྫས་ཡིན་ན་འདྲ། དེ་འདྲ་གི་སྡེ་ཚན་ཁ་ཤས་ཅིག་ང་ཚོའི་གི་གཟུགས་ཕུང་ནང་ཡོང་ནས་གཟུགས་པོ་གི་ཨ་ནི་ཅིག་འགྲོ་སྟངས་དེ། ཨ་ནི་ཅིག་འཕྲོ་བརླག་བཏང་བཞག་ཅིག་ཡོད་ར། དེའི་རྐྱེན་བྱས་ནས་ང་ཚོ་ན་ཚ་ཡོང་ཡ་གཅིག་དང་། རིགས་གཅིག་དེ་ག་རེ་ཟེར་ན་ང་རང་ཚོ་གཟུགས་ཕུང་ནང་ལོགས་ལ་ཡོད་པའི་གི་ད་ཨ་ནི་ཕྲ་ཕུང་དེ་ཚོ་ལས་ཀ་ལས་སྟངས་ནོར་ནས་འོ་འདུག་སེ་བྱས་ནས་ཡང་ན་ཚ་ཡོང་དུ་ཡ་གཅིག་བྱས། ད་རིགས་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། ད་ཨ་ནི་ང་ཚོ་ཡན་ལག་དང་དེ་ཚོ་མང་པོ་ཅིག་ཤུགས་ཆེན་པོ་ཆག་དགོས་བྱུང་ཆག་དང་དེ་འདྲ་གི་བྱུང་སོང་ན་ཡང་ན་ཚ་ཅིག་ཆགས་ཀྱི་ར། དེ་སྡེ་ཚན་གསུམ་ཅིག་ད་བཞི་པ་ཅིག་དེ་ག་རེ་རེད་ཟེར་ན། གསང་ནུས་ཀྱི་ཐོག་སླེབས་བསྡད་ཡག་དེ་འདྲའི་བཞི་པ་ཅིག་བྱས། ད་རེས་ཀོ་ཙི་པོ་པོ་བཞི་པ་དེ་དང་དཔེ་སྟོན་བཞག་ནས་རྣམ་པ་ཚོར་ཞུ་ཡ་མེད། ད་དང་པོ་གསུམ་དེ་དང་དཔེ་སྟོན་བཞག་ནས་ འོ་ཏོག་ཙམ་ཅིག་ཞུ་བྱས་ན་བསམ། ད་དཔེར་ན་རྒྱལ་ཁབ་ཅིག་ནང་ལོགས་ནས་ག་རེ་དགོས་ཀྱི་འདུག་རྒྱལ་ཁབ་ཅིག་ད་བརྟན་པོ་དེ་ཡག་པོ་གནས་པ་ལ། ཨ་ནི་རྒྱལ་ཁབ་དེ་ཆག་སྒོ་ཅིག་བྱུང་བ་ཅིག་ཡོད་ར། ཆག་སྒོ་བྱུང་བ་ཐོབ་ཡ་དང་དེ་ཚོ་སྤྲད་དེ། ཕྱི་གི་ད་སོ་སོ་ལ་མ་དགའ་འདི་ངེད་ཀྱི་རྒྱལ་ཁབ་དེ་ཚོས་དམག་རྒྱག་གཏོར་བྱ་འཇོག་ཅིག་དང་ཡང་། ད་དེ་འདྲའི་གི་དམག་རྒྱག་མཁན་གྱི་རྒྱལ་ཁབ་དེ་ལ་ཡང་རྒྱལ་ཁབ་གཅིག་ཡིན་པ་ངེས་ཀྱི་མ་རེད། རྒྱལ་ཁབ་མ་འདྲ་མ་འདྲ་དེ་ཐུག་སྲིད་ཀྱི་རེད། ད་དཔེར་ན་བྱེ་མ་གཅིག་ནང་ལ་རྒྱལ་ཁབ་ས་མཚམས་མང་པོ་ཡོད་འཇོག་གི་གཅིག་གི་དེ་འདྲ་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན། གཡས་ནས་ཚུར་དམག་རྒྱག་སྲིད། གཡོན་རྒྱག་སྲིད། གང་མ་རྒྱག་འོ་དེ་ཡར་རྒྱག་སྲིད་ཀྱི་རེད། བྱེ་མ་གནས་མཁན་ཅིག་ཡིན་ན། ད་དེ་ཡང་ནང་བཞིན་གྱི་ང་ཚོའི་གི་གཟུགས་ཕུང་དེ་ནང་ལ། འོ་ད་དེ་འདྲའི་གི་དམག་སྡེ་ཚན་མང་པོ་ཅིག་སླེབས་འོང་འདུག་ད་ཕྱི་ལོགས་ཀྱི་དམག་ཡོང་བ་གི་ད་རྒྱལ་ཁབ་གཞན་དག་གི་དམག་ཡོང་དུས་ན་དམག་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་འབུ་གི་དམག་ཅིག་དང་། འབུ་ཟེར་རེད་ད་སྲོག་ཆགས་ཅིག་སྲོག་ཆགས་དེ་ཚོ་ཡོང་ཅིག་དང་། ད་སྲོག་ཆགས་ཀྱི་རིགས་མ་ཡིན་མཁན་གྱི་ད་རྫས་རིགས་ཀྱི་སྡེ་ཚན་གྱི་ཐོག་ནས་ད་ཡོང་བྱ་འཇོག་གི་དེ་འདྲའི་གི་སྡེ་ཚན་གཉིས་འདུག་ད་དེ་ཚོའི་ནང་ལོགས་ནས་ད་རེས་ཀྱི་ང་ཚོས་འབུ་རིགས་ཀྱི་སྡེ་ཚན་དེ་ཚོ་ནང་ད་བྱུང་སྟངས་དེ་ག་འདྲས་ཞིག་བྱུང་གི་ཡོད་རེད་ཟེར་བ་ཡིན་ན། ད་གྱོད་སྟངས་ཀྱི་རྩའི་གི་ཆ་ནས་གྱོད་སྟངས་གཅིག་པ་འདྲ་བོ་ཅིག་རེད་ཤག་ཕན་ཆེ་ཤོས་ཅིག་དང་། ད་ཡིན་ནའང་སྡེ་ཚན་ཁ་ཤས་ཅིག་ཕ་གི་རྒྱུད་བུར་ཁྲིད། བུ་གི་རྒྱུད་བུར་མ་ཁྲིད་འདུག་ཟེར་བྱས་ནས་ཡང་། ད་སྡེ་ཚན་གཅིག་འདུག་ཟེར་བྱས་ནས་རྒྱུད་ཁྲིད་འདུག་དེ་ལ་རྒྱུད་དེ་རིགས་རྫས་ཀྱི་ཐོག་ནས་འབུ་གི་རིགས་དེ་ཚོ་ཁུར་ནས། འོ་འདུག་ཟེར་བྱས་ནས་སྡེ་ཚན་གྱི་རིགས་ཅིག་ད་ཁོས་ཀྱི་འབུ་གི་ད་ག་ལབ་གི་ཕྱིར། ད་སྒོ་ང་ཟེར་ན་མི་འདུག་ད་སྐྱེ་ཡག་གི་ད་རིགས་རྫས་དེ་མར་ཁུར་འདུག་ཟེར་བྱས་ནས་ན་ཡ་སྡེ་ཚན་གཅིག་དང་། ད་གཞན་མ་ཡིན་མཁན་གྱི་གཅིག་འདི་ད་ང་ཚོ་ང་རང་ཚོ་ཡ་སྐྱེ་ཚར་རེད་དང་འདུག་ཟེར་བྱས་ནས། ད་དེའི་གི་རྗེས་སུ་ནང་ལོགས་ཕྱི་ལོགས་ཚུར་ཡོང་དེ་ནི་ང་ཚོའི་ཁ་དང་སྣ་དང་མིག་དང་ད་དེ་ཚོ་འཛུལ་ཡ་དང་། ད་དེ་མ་ཡིན་མཁན་གྱི་འབུ་རིགས་སྡེ་ཚན་ཁ་ཤས་ཅིག་དང་ཡང་གཟུགས་པོའི་གི་རྒྱུད་ཁྲག་དང་དེ་འདྲའི་གི་ཐོག་ནས་ང་ཚོས་ཁོ་རྒྱུ་ཡ་དེ་ཚོ་འདུག་འོ་དེ་ཚོའི་གི་རྒྱུད་ནས་རྒྱུ་ཡ་དང་དེ་འདྲའི་གི་འབུ་རིགས་སྡེ་ཚན་མང་པོ་ཅིག་འདུག་ད་དེ་ཚོ་སྤྲད་དེ་ང་ཚོར་སླེབས་པ་ཡིན་ན་དེ་ནས་ཚང་མ་དང་གཅིག་པ་ཡིན་ཚད་མ། ཚང་མ་ཁ་ཤས་ཀྱིས་ད་འབུ་གི་རིགས་དེ་ཚོ་ཚང་མ་དེ་ང་ཚོ་མི་གཅིག་དང་གཅིག་པ་གཅིག་རྐྱང་བྱས་ནས་ཁོ་ཟས་ལ་འཚོ་བརྟེན་འཚོ་དགོས་པ་སོང་ཙང་ཁོ་རང་ཚོ་ཟས་ཡོད་ཚད་ཀྱི་ཁྱད་པར་ང་ཚོའི་གི་ཁ་ཤས་ཡིན་ན་གློ་བ་གི་ནང་ལོགས་དེ་ཁུལ་གྱི་རག་ཡག་གི་ཟས་དེ་ཡག་པོ་རག་ཡོད། ཁ་ཤས་སྙིང་རག་ཡོད། ཁ་ཤས་མཆིན་པ་རག་ཡོད། ཁ་ཤས་རྒྱུ་མ་རག་ཡོད། ཁ་ཤས་ཕོ་བ་རག་ཡོད། ད་དེ་འདྲས། ད་སྔ་མ་ང་ཚོ་སྒྲུང་གཅིག་བཤད་ཡ་ཡིན་ན་སྒྲུང་ཟེར་ན་མ་རེད། དངོས་ཡོད་གནས་ཚུལ་ནང་རེད། སྔ་མ་སྔ་མ་ང་ཚོ་དང་པོ་ཚོའི་ལྷོ་ཕྱོགས་དེ་ཚོ་དང་དེ་འདྲའི་གི་གྲྭ་བ་དེ་ཚོ་ཕོ་བ་ཤུགས་ཆེན་པོ་ཞིག་ན་གི་རེད། ཕོ་བ་གི་ན་ཚ་ག་དུས་ཡིན་ན། ད་དེ་ཕོ་བ་ནང་ལོགས་ནས་མི་གི་བཅུད་རྫས་ན་ས་དེ་འབུ་གི་རྐྱེན་རེད་འདུག་ད་ཕོ་བ་དེ་གི་ན་ཚ་ཅན་ད་རྡ་རམ་ས་དེ་ཚོ་སྨན་བཅོས་དང་དེ་འདྲའི་མང་པོ་འགྲོ་དགོས་ཀྱི་ཡོད། ད་འགྲོ་མཁན་རྡ་རམ་ས་རེད། ད་ང་ཚོ་རྡ་རམ་ས་གི་ག་ལབ་དགོས་ཀྱི་རེད། ཚོ་སྐོར་ར་སྐོར་ས་གི་ལྟེ་བ་སྡོད་ས་ཅིག་ཡོད་རེད་ད། གོང་ས་མཆོག་གིས་ད་འདུག་སེ་བྱས་ནས་བཀོད་སྒྲིག་བྱས་གནང་བཞག་འཇོག་གི་ད། ད་དེ་ནང་གདན་ས་ཁག་གི་གྲྭ་བ་དེ་ཚོ་འགྲོ་མཁན་མང་པོ་ཡོད་རེད་ད། སྔ་མ་དེ་ནས་སྨན་བཅོས་བྱས་བོད་སྨན་དེ་ཚོ་ཟ་མང་པོ་ཟ་སྐབས་དེ་དུས་ངོས་ཟིན་ཐུབ་མི་འདུག་ད་དེ་རྗེས་སུ་འཇར་མ་ནི་གི་ད་ཚན་རིག་པའི་ཨ་ཅག་ཅིག་གིས་ངོས་ཟིན། ད་དུས་སང་གི་ཆ་ནས་ཡིན་ན་ཕོ་བ་གི་ན་ཚ་དེ་ཚོ་སྤྲད་དུས་ད་འབུ་དེ་བསད་ཡག་གི་ད་བཟོ་ཚར་ར། བཟོ་ཚར་དུས་ཁོ་ནམ་སང་བསད་ཐུབ་འདུག་བསད་འདྲ་འདྲ་འདྲ་འདུག་དེ་ནང་བཞིན་གི་ད་ལྟ་ན་ང་ཚོ་འབུ་གི་རིགས་སྡེ་ཚན་དེ་ཚོ་སྤྲད་དེ་སོ་སོ་གསོན་འདོད་ན་ད་རྩའི་གི་ཆ་ནས་ཕ་ཀ་ཏུ་དང་པོ་ཉིན་འབུ་དེ་སོ་སོའི་གི་ཤོག་ཁོ་ནར་མ་ཡོང་བ་བྱེད། ཨེ་དེ་ལས་མ་ཡོང་དེ་རེད། སོ་སོ་གཟུགས་པོར་མ་ཡོང་བ་བྱེད། དེ་དང་དབང་དང་པོ་དེ་བྱེད། ད་གཟུགས་པོར་སླེབས་ཚར་སོང་ན་ཨ་ནི་ཁོ་བསད་ཡག་གི་ཐབས་ཤེས་བཏང་སྟེ། ད་སོ་སོ་འཚོ་འདོད་བྱུང་ན། འོ་ད་དེ་འདྲའི་གི་ད་བཅོས་ཐབས་འདྲ་བོ་དང་དེ་འདྲའི་གི་སྡེ་ཚན་མང་པོ་ཅིག་འདུག་བ། ད་རྫས་ཀྱི་རིགས་སྡེ་ཚན་ཁ་ཤས་ཅིག་རེད། རྫས་ཀྱི་རིགས་སྡེ་ཚན་ཁ་ཤས་ཅིག་དེ་ག་རེ་བྱེད་ཀྱི་འདུག་ཟེར། རྫས་རིགས་ཅིག་ཡོད་ར། རྫས་རིགས་མང་པོ་ཅིག་གི་ཐོག་ནས་ད་ང་ཚོ་ད་ན་ཚ་བཟོ་བ་དེ་ད་དེ་འདྲའི་གི་གཏན་འཁེལ་རེད་འདི་ཤག་ད་རྫས་རིགས་གཅིག་ནས་ཆ་བཞག་ན་ང་ཚོ་ཁ་ཚང་ཨ་རིག་ཏའུ་དུ་གི་ཐུག་པ་ཡོད་ར། ཏའུ་དུ། ཏའུ་དུ་གི་ཐུག་པ་ཝ་ཝེ་ཝ་ཝེ་ལབ་འདི། ད་བག་ཡོད་དེ་ཤུགས་ཆེན་པོ་ཟ། བག་ཡོད་དེ་མང་པོ་ཟ་ཡིན་ན། དེ་ནི་ང་ཚོས་ཕོ་བ་གི་འཁྲིས་ནས་པིང་ཀི་ཟེར་གྱི་འདུག་བ། ཤ་ཅིག་ད་དེ་ལས་ཀ་ག་རེ་ལས་ཀྱི་འདུག་ཟེར། ང་ཚོའི་ཕོ་བ་ནང་ལོགས་ད་ལྟ་ཟས་དེ་མར་ཞུ་ཡག་གི་རྫས་ཅིག་བླུགས་འདུག་ད་དེ་བླུགས་ཚར་རེད། ཨ་ནི་ང་ཚོའི་ནམ་རྒྱུན་རེད་བག་ལེབ་བཟོ་ན་ཤུགས་ཅིག་ཡིན་རེད། ཨ་ནི་ཅིག་ཤུགས་ནང་ཨ་ནི་བག་ལེབ་ཡག་པོ་ཆགས་ཀྱི་འདུག་དེ་ནང་གི་མ་གཏོགས་ད་རྒྱུ་མ་ནི་མ་འགྲོ་བ་ལ་དེ་འདྲ་བཟོ་དགོས་ཀྱི་འདུག་ད་དེ་འདྲ་བཟོ་བ་ལ། ད་ཁོ་འཕྲོ་བརླག་བཏང་ཤག་ཁོ་འཕྲོ་བརླག་བཏང་ཚར་ཞུ་རྫས་ནང་དེ་གློད་མཁན་ཡོད་མ་རེད། རྫས་དེ་གློད་མཁན་མེད་ཚར་རེད། ཨ་ནི་ཕོ་བ་ནང་གི་ཟས་དེ་ཚོ་ཡག་པོ་ཅིག་མ་འགྲོ་བ་བྱས། ཨ་ནི་མར་གང་བྱུང་མང་བྱུང་འགྲོ། ཨ་ནི་རྒྱུ་མ་དེ་འཕྲོ་བརླག་བཏང་། ཨ་ནི་རྒྱུ་མ་འཕྲོ་བརླག་བཏང་ཚར་སོང་ན་ཚ་འགྲོ་གི་འདུག་ད་དེ་དུས་ཁྱོན་ནས་བྱེད་ཐབས་མི་འདུག་ངའི་མིག་གིས་མཐོང་འདུག་འོ་ནི་ཕ། ད་དེ་འདྲ་མི་ལྔ་དྲུག་ཙམ་ཅིག་ཤི་འགྲོ་སོང་ད། ད་སྔ་མ་ངའི་ཨ་ཞང་ཅིག་ཡོད་རྡ་རམ་ས་ན། ད་ཁོང་ཡིན་ན་ད་ག་རེ་བྱེད། ཁོང་ནོ་གྲོགས་པོ་ཅིག་རག་ཤག་གྲོགས་པོ་ག་རེ་རག་ཤག་ཟེར། ཀོ་རི་ཡ་གི་བླ་རྒན་ཅིག་རག་ཤག་ཀོ་རི་ཡ་བླ་རྒན་གྱི་ཀོ་རི་ཡ་གི་ད་ད་ང་ཚོ་མེ་གི་དེ་འོ་ད་ཞིམ་པོ་དང་དེ་ཡག་པོ་འདུག་ད་ཐེངས་རེ་རེར་ཟ་བ་ཡིན་ན། ད་དེ་ཁོ་གྲོགས་པོ་བྱས་ནས་ད་ཁོ་དེ་ལ་དགའ་པོ་བྱས་སོང་ཙང་ཁོས་དཔེ་མང་པོ་ཁུག་ཁོ་འདྲེ་གི་འདུག་ངའི་ཨ་ཞང་དཔེ་མང་པོ་ཟ། ད་ཅི་སྟབས་བདེ་པོ་ཞེ་པོ་ཅིག་ར། ད་ཆུ་ཁོལ་ཅིག་བླུགས་བཏུང་བྱ་འགྲིག་ར། ད་དེ་གི་རྐྱེན་བྱས་ནས་ག་ལེ་བྱས་ནས་མི་གི་པིང་ཀི་ཟེར་དེ་འཕྲོ་བརླག་འགྲོ་ཤག་ད་དེ་འཕྲོ་བརླག་འགྲོ། རྒྱུ་མ་འཕྲོ་བརླག་རྒྱུ་མ་འཕྲོ་བརླག་འགྲོ་ཚར་རེད། བྱེད་ཡ་མི་འདུག་རྒྱུ་མ་བརྗེ་ཐུབ་ཀྱི་མི་འདུག་རྒྱུ་མ་ཚང་མ་འཕྲོ་བརླག་འགྲོ་སོང་བརྗེ་ཐུབ་ཀྱི་མི་འདུག་ད་དེ་འདྲའི་བྱས་ནས་ད་དེ་ཚོ་ད་ང་རང་ཨ་ཞང་དེ་མིང་བཏགས་ནས་ཨ་ཞང་དེ་ལབ་བྱས་ན་ཁོ་ཉེན་ཁ་ཟེར་མཁན་མི་འདུག་གཞན་དང་གཞན་དང་ཡང་དེ་འདྲ་གི་ལབ་སོང་ན་ཡང་མི་ཚོ་ཡང་སྤུན་ཀྱག་དང་གཉེན་ཉེ་ཚན་དང་ཡང་ཕོག་ཐུག་ཚ་པོ་དེ་འདྲ་ཡོད་རང་དེ་འདྲ་གི་ཕོག་སྲིད་གི་ར། དེ་འདྲ་ཡང་སྐད་ཆ་བཤད་རེས་སོ་སོ་ཁ་ཤས་ཅིག་མ་བྱས་ན་སྤྱི་ཚོགས་རྙོག་དྲ་བཟོ་གི་ར། དེ་འདྲ་བྱས་ནས་ད་བག་ཡོད་དེ་ཟ་ཡ་མི་འདུག་དེ་རྫས་ཀྱི་རྐྱེན་བྱས་གཅིག་བྱས། དེ་ནི་སྔ་མ་ང་ཚོ་ཡང་གོང་ས་མཆོག་གི་བཀའ་དྲིན་ཌོག་ཊར་ཁ་བ་ཟེར་ནས་ཀ་བ་ཡིན་ན་ཁ་བ་ཡིན་ཁ་བ་རེད་ཁ་བ། ཁོང་སྤྱིར་བཏང་ནས་མི་ཚེ་ཁོ་ནང་ནང་དེ་བྱེད་མཁན་རེད་འདུག་ངན་རྫས་ཟེར་ངན་རྫས་ཀྱི་ཐོག་ནས། ད་ངན་རྫས་ཀྱི་ཐོག་ནས་དེ་འདྲའི་གི་ཞིབ་འཇུག་བྱེད་མཁན་ཡིན་པ་སོང་ཙང་ཁྱོད་ང་ཚོ་བདུན་ཕྲག་གཅིག་ཙམ་ཅིག་ངན་རྫས་སྐོར་ནས་སླེབས་པ་རེད། དེ་ནི་ང་ཚོ་གཟུགས་པོ་ནང་རྫས་རིགས་མང་པོ་ཞིག་འདུག་རྫས་རིགས་མང་པོ་ཅིག་ཡོད་པའི་ནང་ནས་ད་ཕྱི་ལོགས་ཀྱི་ངན་རྫས་མང་པོ་ཅིག་ད་ངན་རྫས་སྡེ་ཚན་གཅིག་ཞུ་བྱས་ན་ཊོ་བི་ཀོ་ཟེར་བ་དེ། ད་ཊོ་བི་ཀོ་དེ་ག་རེ་ཟེར་ན་ང་ཚོ་གཟུགས་པོ་ཕྲ་ཕུང་འདི་ཡར་གྲུབ་རེད། ཕྲ་ཕུང་གཉིས་ཀྱི་མཐུད་མཚམས་ནང་སི་ནེབ་ཟེར་འདི་གཉིས་ཀྱི་མཐུད་མཚམས་ཅིག་འདུག་མཐུད་མཚམས་ངའི་ལག་པ་འདི་གཉིས་མཐུད་པ་ཡིན་ན་ལག་པ་ནང་མཛུབ་གུ་ནང་ལོགས་ལ་ཡར་མར་ཡུལ་ཁུངས་ཡོད་ས་དང་མེད་ས་མང་པོ་ཅིག་ཐུག་འགྲོ་གི་འདུག་དེ་ནང་བཞིན་དེ་གཉིས་བར་དུ་རྫས་འགྲོ་གི་འདུག་རྫས་མང་པོ་ཅིག་དེ་བར་དུ་འགྲོ་གི་ལས་ཀ་ལས་དགོས་གི་འདུག་ད་འགྲོ་དགོས་གི་འདུག་ད་དེ་ཐུག་ཚར་ནང་ལོགས་ནང་ང་ཚོའི་གཟུགས་པོ་ནང་ལོགས་ནང་ཡང་ཌོ་པ་མིན་ཟེར་རྫས་ཅིག་ཡོད་འདུག་ད་དེ་འགྲོ་ཚར་གི་ཡར་མར་ནང་འགག་ཅིག་ཡོད་ར། ནང་འགག་དེ་ག་རེ་བཀག་གི་འདུག་ཟེར། ཊོ་བི་ཀོ་ཟེར་བ་དེ་གི་འདི་འདྲའི་བྱས་ནས་བཀག་བཞག་གི་འདུག་བཀག་བཞག་དེ་དེ་གཉིས་ག་རེ་བྱེད་ཀྱི་ཡོད་ཟེར་ན། ཌོ་པ་མིན་འགྲོ་ཚར་མེད་ཚར་ཌོ་པ་མིན་དེ་ནང་ལོགས་ཕོ་རྩ་སླེབས་ཀྱི་འདུག་ཕོ་རྩ་སླེབས། ཕོ་རྩ་སླེབས་དུས་ག་རེ་བྱེད་ཟེར། ང་ཚོ་མི་ཡར་ཏོག་ཙམ་གྲུང་རིག་རིག་ན་ཅིག་འདུག་སེ་བྱས་ནས་ཆགས་ཀྱི་འདུག་ད་ཊོ་བི་ཀོ་དེ་ད་ང་ཚོ་མང་པོ་ཅིག་ནས་ཡོད་འདི་རེད། སྤྱིར་བཏང་ཊོ་བི་ཀོ་གི་སྒྲུང་ནང་བཤད་པ་ཡིན་ན་སྔ་མ་མེག་སི་ཀོ་ནས་འདུག་སེ་བྱས་ནས་རེད་ལབ་འདུག་དེ་ཡུ་རོབ་ལ་ཡུ་རོབ་ལ་ཨ་རི་ནང་ལ་ད་རྒྱ་གར་དེ་ཚོ་དུས་ཚོད་ཊོ་བི་ཀོ་མང་ཤོས་བེད་སྤྱོད་གཏོང་མཁན་རྒྱ་གར་དང་རྒྱ་ནག་གཉིས་རེད་འདུག་རྒྱ་གར་ནང་ལོགས་ག་རེ་ཟེར་ཕོར་ཅུ་གལ་གི་འདུག་སེ་བྱས་ནས་ནི་ཅིག་སྒོ་བ་དང་དེ་འདྲའི་ཚུར་ཁོང་རྒྱ་གར་ནས་ཡར་དར་ལབ་འདུག་ད་དེ་རྒྱ་ནག་ནང་ལོགས་ཧྥ་རན་སི་དང་དབྱིན་ཇི་དང་ཁོ་ཚོས་འདུག་སེ་བྱས་ནས་ཁོ་འདྲ་ཡིན་ཙང་རྒྱ་ནག་ཕར་ཤུགས་ཆེན་པོ་དར་འདུག་ད་དུས་དུས་སང་ཉིན་ན་རྒྱ་ནག་ཡིན་ན་ཕྲུ་གུ་ལོ་ལྔ་དྲུག་བྱས་པ་དེ་ཚོས་ཐ་མག་འཐུང་འགྲོ་འདུག་འདུག་ད་རྒྱ་གར་ཡིན་ན་ཁ་ལ་ཟ་ཡག་གི་རིགས་དཔེ་མང་པོ་རེད། ད་དེ་འདྲས་ཀྱི་ད་ཊོ་བི་ཀོ་གི་ད་དཔེ་མང་པོ་རེད། ད་དེ་གི་ཤུགས་རྐྱེན་ན་ཅིག་ག་རེ་ཐེབས་འདུག་ཟེར། མི་དེ་གྲུང་རིག་མི་གྲུང་རིག་རིག་ན་ཆགས་དུས་བསམ་དེ་བཏང་ཐུབ་ཡ་ན་འདུག་སེ་ཆགས་ཀྱི་འདུག་ནི་ང་ཚོ་བོད་ཀྱི་ཡིན་ན་ནཱ་ད་དང་དེ་འདྲས་ཡོད་ར། འོ་དེ་ཚང་མ་ཊོ་བི་ཀོ་རེད་ཤག་ད་དེ་གི་ཅ་ན་དེ་ཟེར་ན་མི་འདུག་ད་དེ་འགྲོ་ཚར་གི་ནང་འགག་དེ་བཀག་ནས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ད་དེ་ཉི་མ་གཅིག་བཀག་གཉིས་བཀག་གསུམ་བཀག་བར་ཁྲི་གཅིག་ནང་དེ་བཀག་དེ་བཀག་ཡིན་འདུག་སྒོ་བརྗོད་དོན་བརྗོད། སྒོ་ཏག་ཏག་བརྗོད་དོན་བརྗོད་ཚར་སོང་ན་དེ་ནི་ག་རེ་ཆགས་འདུག་ཟེར་ན། དེ་ཡར་སོང་ཐུབ་ཡ་ང་ཚོའི་ནང་དང་ཆ་རྐྱེན་འདང་བོ་མི་འདུག་ཁོ་ཆུང་ཆུང་ཞེ་པོ་ཅིག་ར། ད་རེ་རེ་བཞིན་སང་འགྲོ་གི་བསམ་ཚོད་ཡོད་མ་རེད། ད་དེ་ག་རེ་ཆགས་འགྲོ་གི་ཟེར་ན་དེ་ནི་དེ་མགོ་འདྲེན་བྱས་ནས་ཀན་སི་ཟེར་ཏེ། ཨོ་གྲུབ་པའི་གོག་འདུག་ཟེར་བྱས་ནས་ཀན་སི་བཟོ་གི་འདུག་ད་ཕྱི་ལོགས་ཀྱི་རྫས་ནི་ང་ཚོའི་གཟུགས་པོ་འདྲ་ཡོང་སྟངས་ཅིག་ཡོད་ར། ཨོ་ད་དེ་ཚོ་ཁ་ཤས་ཅིག་འདུག་ཟེར་བྱེད་ཀྱི་འདུག་ད་ནི་ང་ཚོ་ནང་ལོགས་ནས་ཡང་རྒྱལ་ཁབ་ཅིག་ཡིན་ན་རྒྱལ་ཁབ་ནང་ལོགས་ཀྱི་ད་དཔོན་རིགས་དང་དེ་ཚོའི་གྲས་དེ་འཆར་གཞི་བྱས་དང་འཆར་གཞི་བཞག་སྟངས་མ་འགྲིག་པ་བྱས་ནས་ནོར་འཁྲུལ་བྱས་ནས་ཡང་རྒྱལ་ཁབ་འཐོར་ཡ་ཅིག་ཡོད་ར། ཡང་མི་སེར་གྱི་ལས་ཀ་ལས་སྟངས་མ་འགྲིག་པ་བྱས་མི་སེར་དེ་ཚོ་མ་འགྲིག་ནང་ལོགས་རྙོག་དྲ་ནང་ད་དེ་འདྲས་ཀྱི་མང་པོ་བྱས་ནས་ཡང་རྒྱལ་ཁབ་འཐོར་ཡ་གི་རྒྱལ་ཁབ་ཉམས་ཆག་འགྲོ་ཡ་ཅིག་འདུག་བ། ད་དེ་ཡོད་པ་ནང་བཞིན་གྱི་ང་ཚོའི་གི་གཟུགས་ཕུང་ནང་ལོགས་ལ་ཡོད་པའི་གི་ད་ཕྲ་ཕུང་དེ་ཚོ། ཕྲ་ཕུང་དེ་གས་སྤྲད་དེ་ད་རྒྱུན་ལྡན་གྱི་ལས་ཀ་དེ་འདྲའི་གི་ཏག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 ་ལས་དགོས་ཡ་ཅིག་ཡོད་ར། སོ་སོ་སོ་འགན་ཁུར་ནས་འདུག་བྱས་ནས། ད་དེ་ཡི་གི་ལས་ཀ་མ་ལས་བྱས་ནས། ཨ་ནི་ལས་ཀ་སྤོ་ཅོ་ལོ་ནི་ལོ་ཆུང་དུས་ཀྱི་ལས་ཀ་ལས་གི་ལོ་ཆེ་དུས་ལས་ཆེ་དུས་ལས་གི་ཆུང་དུས་ལས་འདུག་བྱས་འདྲ་དེ། ཡང་གཟུགས་པོ་ནང་ལོགས་ཀྱི་ཡང་མང་པོ་ཅིག་འཕྲོ་བརླག་ཐེབས་འགྲོ་གི་འདུག་ཟེར། འཕྲོ་བརླག་ཐེབས་ཡ་མི་ཚད་ཀྱི། དཔེར་ན་ང་ཚོ་རྫས་གཅིག་ན་ཡིན་ན་རྫས་སྡེ་ཚན་གཅིག་རེད་ཤག་དེ་ཆུང་དུས་ང་ཚོ་ཡར་འཚར་ལོངས་བྱེད་ཀྱི་དུས་ཚོད་ཅིག་ཡོད་ར། འཚར་ལོངས་བྱེད་དུས་གཟུགས་པོ་ཡར་སྐྱེ་དགོས་ཀྱི་འདུག་ད་གཟུགས་པོ་ཡར་སྐྱེ་རིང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 ་འགྲོ་བ་ད་ང་ཚོ་མིག་གིས་མཐོང་བསྡད་ཅིག་ར། འོ་ད་དེ་འཚར་ལོངས་ཀྱི་དུས་ཚོད་ཀྱི་མཚམས་ན་འདི་ལོ་20་རྩ་གྲངས་ན་བཞག་དགོས་ཀྱི་འདུག་རྫས་དེ་གི་ལས་ཀ་ལས་ཡ་དེ། ད་རྫས་དེ་གི་མཚམས་མ་བཞག་བྱས་རྫས་དེ་ཡང་བསྐྱར་ག་རེ་བྱས་ཟེར་ན། ཨ་ནི་ལོ་30་40་ད་དེ་དུས་སྐབས་སུ་ཡང་བསྐྱར་རྫས་དེ་གི་ལས་ཀ་ལས་སོང་ན། ཨ་ནི་ངས་ད་རྫས་དེ་ཕུད་རྒྱས་འགྲོ་ནས་དེ་ནི་ང་ཚོ་སྐྲན་བཅའ་ཡ་དང་ད་རྡོག་རྡོག་བཅའ་མང་པོ་བཅའ་དེ་འདྲ་གི་རྫས་ཀྱི་ནང་ལོགས་ཀྱི་གཟུགས་ཕུང་ནང་ལོགས་ཀྱི་རྫས་དེ་ཚོ་ནོར་འཁྲུལ་བྱས་འདུག་བྱས་ནས། ཨ་ནི་སྐྲན་ནད་ཟེར་ད་བཅོས་མི་ཐུབ་འདུག་ཟེར་བྱས་ཁོ་དེ་མི་ཆོག་ཡ་གི་དེ་འདྲ་གི་ན་ཚ་ཅིག་ཡོང་ནས་ཡང་ང་ཚོའི་སྲོག་མང་པོ་ཞིག་ཤོར་འགྲོ་གི་འདུག་ད་དེ་ཕྱི་ལོགས་ནས་དགྲ་ཡོང་ནས་ནང་ལོགས་ནང་ད་རྒྱལ་ཁབ་ཕྱི་ལོགས་ནས་དམག་ཡོང་རྒྱལ་ཁབ་གཏོར་སྟངས་ཅིག་འདུག་དེ་གཏོར་སྟངས་ཅིག་དང་ནང་ལོགས་ནས་མ་འགྲིག་ནས་གཏོར་སྟངས་ཅིག་དེ་འདྲ་གི་སྡེ་ཚན་གཉིས་འདུག་ད་དེ་འདྲ་གི་གཉིས་དེ་གི་ད་ཤུགས་རྐྱེན་དེ་འདྲ་གི་ཐོག་ད་རྣམ་གྲངས་དཔེ་མང་པོ་འདུག་ཟེར། ད་དེ་འདྲ་ཧ་ལས་མང་པོ་འདུག་ཟེར། དེ་གཅིག་ཞུ་འདོད་བྱུང་། དེ་ནས་དེ་མ་བྱེད་ཡ་བྱས་སོ་སོ་མ་བྱེད་ཡ་བྱས་གོམ་པ་སྤོ་སྟངས་དང་ལག་པ་སྤོ་སྟངས་དང་ག་རེ་ཅིག་ཡིན་ན་ད་དེ་བྱས་ནས་ཨ་ནི་ཁ་ཤས་རྒྱང་འདྲེན་རྒྱག་ཡིན་ན་དེ་དེ་འདྲས་བྱས་ནས་ད་དེ་ཚོ་བྲིས་ད་ང་ཚོས་ཧ་གོ་འདི་ཡ་རེད་བཤད་མི་དགོས་པ་རེད། ཨ་ནི་ཅིག་གཟུགས་པོ་དེ་ཚོ་ད་རྒྱུན་ལྡན་གྱི་བེད་སྤྱོད་ཏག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 ་ཚད་ལས་རིང་བ་ཅིག་མ་བཏང་བ་ཡིན་ན་ཨ་ནི་ཏག་ཏག་འཁྲུག་འགྲོ་ཡ་ཡར་འཁྲུག་འགྲོ་ཡ་མར་འཁྲུག་འགྲོ་ཡ་ཕར་འཁྲུག་འགྲོ་ཡ་དེ་འདྲས་ཀྱི་འཁྲུག་ནས་ཨ་ནི་དེ་གི་རྐྱེན་བྱས་ནས་ག་ལེ་བྱས་ནས་ཡང་ཤི་འགྲོ་ཡ་ཆག་འགྲོ་ཡ་དེ་ཚོ་སྡེ་ཚན་མང་པོ་ཅིག་ཡོད་ར། ད་དེ་གཞུང་ཆེན་ན་མང་པོ་ཞེ་པོ་ཅིག་ཡོད་ར། ད་དེ་འདྲའི་གི་སྡེ་ཚན་གསུམ་འདི་གི་ཐོག་ནས་ད་ཨོ་ཡོང་ལུགས་ཡོང་སྟངས་ནས་དེ་འདྲའི་ཅིག་རེད་ཤག་ཟེར་རྣམ་པ་ཚོ་ནས་དེ་འདྲའི་ཅིག་ཞུ་འདོད་བྱུང་། ད་དེ་འདྲའི་གི་ད་ན་ཚ་དེ་འདྲའི་གི་རྩ་ཡིག་གི་ཆ་ནས་དཔེ་སྟོན་བྱས་ཡིན་པ་རྒྱལ་ཁབ་ཅིག་ནང་ལོགས་རྒྱལ་ཁབ་དེ་ད་བདེ་པོ་ཐང་པོ་མེད་མཁན་གི་ད་རྒྱལ་ཁབ་ཅིག་ཆགས་པ་ལ་ག་རེ་ཟེར་ཕྱི་ལོགས་ནས་དམག་རྒྱག་གཏོར་ཡ་ཅིག་དང་། ནང་ལོགས་ཀྱི་དཔོན་པོ་དེ་ཚོ་འཆར་གཞི་བཞག་སྟངས་མ་འགྲིག་ཡ་བྱས་ནས་འདུག་སེ་འཐོར་ཡ་ཅིག་དང་མི་སེར་དེ་ཚོ་མ་འགྲིག་ནས་ཡང་འཁྲུག་པ་བརྒྱབ་ནས་འཐོར་ཡ་ཅིག་དེ་འདྲ་གི་སྡེ་ཚན་ཁ་ཤས་འདུག་བ། དེ་ཡོད་པ་ནང་བཞིན་གྱི་ང་ཚོའི་གཟུགས་པོ་ནང་ལོགས་ཀྱི་ན་ཚ་དེ་ཟེར་དེ་ཟེར་བ་དེ་ཡང་ཕྱི་ལོགས་ནས་རྫས་དང་འབུ་དང་དེ་འདྲ་གི་དགྲ་ཡོང་བཟོ་ཡ་ཅིག་བྱས། ནང་ལོགས་ནས་སོ་སོའི་གི་རིགས་རྫས་དེ་གཟུགས་ཕུང་ནང་ལོགས་རྫས་དེ་ཚོ་ལས་ཀ་ལས་སྟངས་ནོར་བ་བྱས་འདུག་བྱས་ནས་ཡོང་སྟངས་གཅིག་བྱས། ཨ་ནི་གཟབ་གཟབ་མ་བྱས་ཡ་བྱས་ནས་གཟུགས་པོ་ཆག་འཁྲུག་ལུས་པ་དང་རྡོག་འཁྲུག་ལུས་ད་ཚད་ལས་བརྒལ་འདུག་བྱས་ནས། འོ་ད་དེར་སྐད་ཀྱི་སྡེ་ཚན་གསུམ་འདུག་བ། འོ་གསུམ་ཡོད་པ་ནང་བཞིན་གྱི་ད་ལྟ་རྒྱལ་ཁབ་དེ་ནང་ཆག་སྒོ་ཡོང་སྟངས་ཀྱི་དེ་འདྲའི་སྡེ་ཚན་གསུམ་འདུག་བ། འོ་ད་བཞི་པ་ཅིག་ཡོད། བཞི་པ་དེ་ནི་སྐོར་ནས་ད་ཞུ་དགོས་ན་ཏོག་ཙམ་ཅིག་ད་སྨན་བཅོས་བྱེད་སྟངས་དང་ཡོང་ལུགས་ཡོང་སྟངས་ཅིག་ཡོད་ར། འོ་ད་ལྟ་རྗེས་མ་བརྙན་ཐུང་ཅིག་བཟོ་ལ་མ་གཏོགས་ད་ལྟ་འདི་གང་ནས་བཤད་ཡ་ཡིན་ན། ཨ་ནི་ཡུན་རིང་པོ་ཆགས་འདྲ་རེད། ག་རེ་བྱས་ཡོད་ཟེར་ན་ཡུ་ཊུབ་ཕར་བླུགས་དུས་ཡུན་རིང་པོ་ཞེ་པོ་ཅིག་འགོར་ད་ཡག་པོ་འགྲོ་གི་མི་འདུག་ཨ། དེ་ཉིད་ད་རེས་ཀྱི་བརྙན་ཐུང་འདི་དེ་འདྲ་ཅིག་ཡིན། དེ་ཉིད་རྣམ་པ་ཚོ་ནས་ཡང་། འོ་ད་ང་ཚོས་ཞིབ་ཚགས་པོ་མ་འགྲོ་བ་ཡི་སྡེ་ཚན་རེ་རེ་གི་ཐོག་མ་འགྲོ་བ་ཡིན་ན། ཨ་ནི་མང་པོ་འགྲོ་ཡ་ཡོད་པ་ཅིག་ཆགས་ནས་བཞག་དེ་འདྲ་སོང་ཙང་དེ་ནི་ང་ཚོ་ཚན་རིག་ཡིན་ན་འདྲ། ནང་ཆོས་ཡིན་ན་འདྲ། གང་ལྟར་གཉིས་ཆ་འགྲོ་བ་མིའི་གི་ཡ་སེམས་ཅན་དེ་ཚོའི་གི་ད་ཕྱོགས་གཉིས་ཀ་གི་སྡུག་བསྔལ་སེལ་གི་ཡིན་ཟེར་དེ་དམིགས་ཡུལ་དེ་དེ་གཅིག་པ་བྱས། ད་དེ་ནང་བཞིན་གྱི་དེའི་ཐོག་ནས་ ཡོང་སྟངས་དེ་ལ་ག་རེ་བྱས་ནས་ཡོང་གི་འདུག་ཟེར། མ་ཤེས་པའི་དབང་གིས་ཡོང་གི་འདུག་ཟེར་ཏེ་ཕྱོགས་གཉིས་ཀ་གི་གཅིག་པ་བྱས། མི་ཤེས་པའི་དབང་གིས་ཡོང་གི་འདུག་ད་མི་ཤེས་པ་དེ་སེལ་བ་བྱེད་པ་ལ་ཨ་ནི་ཤེས་པ་བཟོ་བ་དང་། ཤེས་པ་བཟོ་བ་ལ་ཨ་ནི་ང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་འདུག་ཨ་ནི་ཁྱད་པར་དུ་མི་རིགས་བོད་མི་རིགས་ནང་མཚོན་པ་ཡིན་ན་ང་ཚོ་སློབ་སྦྱོང་ཧུར་ཐག་བྱེད་ཡག་གི་ད་ག་རེའི་ཐོག་ནས་ཡིན་ན་རིགས་གཅིག་རྐང་འཛིན་བྱེད་ཡག་ད་དེ་འདྲ་གི་སྦྱང་ཡག་གི་ད་ངའི་བོད་སྐད་ཀྱི་འདི་དོ་སྣང་ལྟ་མཁན་གི་ད་བོད་རིགས་སྤུན་ཟླ་དེ་འདྲ་ཡོད་པ་ཡིན་ན། ད་དེ་གའི་གྲས་དེ་སེམས་ཉར་དགོས། ག་དུས་ཡིན་ན་སློབ་སྦྱོང་བྱེད་དགོས། སློབ་སྦྱོང་གི་ཐོག་ཤུགས་རྒྱག་དགོས། འོ་དེ་རེད་ཤག་ད་སློབ་སྦྱོང་ཡང་མེད། གལ་གང་མེད། དེ་ཉིད་ཀྱི་སྤྱི་ཚོགས་གད་སྙིགས་ཆགས་སོང་ན། ཨ་ནི་ཡར་ལོ་བ་དགོས་མཁོ་མེད་མཁན། མར་ནོ་བ་དགོས་མཁོ་མེད་མཁན། ཕར་ནོ་བ་དགོས་མཁོ་མེད་མཁན། ཨ་ནི་ཅི་དགོས་མཁོ་མེད་མཁན་དེ་ད་གདོང་ལྕགས་ལུག་མར་གཡུག་ཡ་གཡུག་ཡ་རེད་འདུག་ཨ་ནི་ང་འདྲ་བོ་ཆགས་ཡོང་ཟེར། ཨ་ནི་རྣམ་པ་ཚོ་གི་ད་ལྟ་ནས་ཅི། ཨོ་ད་བསམ་བློའི་གི་ཐོག་དེ་བཞག་ནས་ང་ཚོ་ག་རེ་ཡིན་ན་སྦྱང་དགོས་ཀྱི་འདུག་ཟེར། ག་རེ་ཡིན་ན་ཤུགས་རྒྱོབ། ཨ་ནི་ད་ལྟ་གི་ན་ཚ་དེ་ཚོའི་སྐོར་ནས་ཡིན་ན་ང་ཚོ་མི་ཤེས་བྱ་བ་བྱས་ནས་ནི་ན་ཚ་མང་པོ་ཡོང་གི་འདུག་དེ་ནང་བཞིན་གྱི་ད་ལྟ་ནད་འགོག་གི་སྔོན་འགོག་བྱེད་སྟངས་དེ་ཡང་ཨ་ནི་མི་ཤེས་དབང་གིས་མང་པོ་ཅིག་བྱུང་གི་ཡོད་རེད། དེ་སྔོན་འགོག་བྱེད་སྟངས་དེ་ཚོ་ད་ལྟ་གི་ཆ་ནས་ཡིན་ན་ཛ་དྲག་ཐུག་འདུག་ཡོད་རེད། ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་སྔོན་འགོག་བྱེད་ལུགས་བྱེད་སྟངས་དེ་ཚོ་ཤེས་པ་བྱེད་དགོས་པ་དང་། ཨ་ནི་གཞན་མི་དེ་གི་རྐྱེན་སོ་སོས་མ་ཤེས་ན་མི་མཁས་པ་དེ་ཚོས་གསུང་བཤད་རྒྱུ་དེ་ཚོ་ལག་བསྟར་བྱེད་དགོས། འོ་ད་དེ་འདྲ་གི་ཐུག་འདུག་ཨ། དེ་འདྲ་སོང་ཙང་ཨ་ནི་ད་རེས་རྣམ་པ་ཚོར་ད་ཞུ་ཡ་དེ་དེ་འདྲ་ཅིག་ཡིན་ད། ཨ་ནི་རྣམ་པ་ཚོ་གི་ད་ཅིག་ཨོ་ངའི་ཡུལ་གྲོགས་དེ་ཟེར་ན་མི་འདུག་བརྙན་ཐུང་དེ་ཨོ་ཡག་པོ་ཆགས་འདུག་ན། ཨ་ནི་ཡག་པོ་ཆགས་མི་འདུག་ན་ཡང་རྣམ་པ་ཚོ་ང་ཨོ་ག་རེ་ལབ་དགོས་ཟེར་ན་ངའི་གི་འདི་ནང་ཡང་ཨོ་ལྟ་འདོད་ཡོད་མཁན་ཡིན་ན་ངས་ཡུ་ཊུབ་བླུག་གི་ཡོད་ཟེར། ཡུ་ཊུབ་ནང་ལོགས་ནས་རྣམ་པ་ཚོ་གི་ཡང་གཟིགས་འདོད་པ་ཡིན་ན་རྒྱུན་ལྡན་གི་ཡང་དོ་སྣང་ནང་སླེབས་ཀྱི་ཡོད་ན་ཨ་ནི་དེ་འོག་ནང་ཡི་གེ་དམར་པོ་ཅིག་འདུག་ཨ། ཨོ་དེ་ལས་དེ་འོག་ནང་ལོགས་ནང་དྲིལ་བུ་ཅིག་འདུག་ཨ། དྲིལ་བུ་དེ་སླེབས་པ་ཡིན་ན། དེ་གཉིས་སླེབས་པ་ཡིན་ན་སོ་སོ་དགའ་མོས་ཡོད་ས་གི་ཡུ་ཊུབ་ནང་ལོགས་ཚང་མ་སླེབས་ཀྱི་འདུག་མི་གཞན་དག་གི་བཞག་བཞག་འཇོག་ད་ལྟ་སྡེ་ཚན་མང་པོ་འདུག་ཨ། དེ་ཚང་མ་སླེབས་ཤག་རེ་གཉིས་ཁོས་ཕར་ཤོག་གསར་པ་ཅིག་བླུགས་ལ་སོ་སོ་ཏག་ཏག་སླེབས་ཀྱི་འདུག་ཨ། ཨོ་དེ་ནང་བཞིན་གྱི་ནི་རྣམ་པ་ཚོ་གིས་དགའ་མོས་བྱུང་སོང་ན་ཨོ་འདུག་སེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ད་རེས་བརྙན་ཐུང་གཉིས་པ་དེ་འདུག་སེ་ཡིན།